ཨོ་ཡ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་ངས་དགའ་ལྡན་ལྔ་མཆོད་དང་སྦྲགས་ནས་ཚིག་ཁ་ཤས་ཤིག་ཞུས་ན་བསམ་བྱུང་ཨ། ད་ད་ལྟ་འདི་ང་ཁང་ཚན་གྱི་ཐོག་ཁ་ལ་བསྡད་དེ་ཡོད། དེ་བྱས་དུས་ཁ་པར་ནི་ཁ་ཐུག་ལྟ་འདུག་དགོས་དུས་ཡང་མིག་ཏུ་གནོད་ཀྱི་རེད་བསམ་ནས་ནི། མིག་ཤེལ་དེ་རྒྱག་ཆོག་པ་ཞིག་ད་ལྟ་ངས་འདི་ཁ་བྱང་དེ་ཁྱད་མཚར་པོ་ཞིག་བྲིས་ཡོད་རེད་བ། ཆབ་སྲིད་ལ་མཁས་པའི་རྗེ་ཙོང་ཁ་པ་ཟེར་དུས། དེང་སང་མི་མང་པོ་ཅིག་ཆབ་སྲིད་ཟེར་ཡག་གི་ཚིག་དེ་གོ་བ་ཙམ་གྱིས་ང་ཚོ་སྐྲག་སྣང་འདྲ་བོ་ཞིག་བྱེད་ཀྱི་ཡོད་རེད་བ། དེ་བྱེད་དུས་ངས་འདི་ཡང་ག་རེ་ལབ་དགོས་རེད། ཁ་བྱང་དང་མི་མཐུན་པའི་སྐད་ཆ་དེ་འདྲ་མེད། ཏན་ཏན་ངས་དེ་ལབ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། མང་པོ་ཞིག་གིས་རྗེ་ཙོང་ཁ་པ་ཆེན་པོ་ཟེར་ཡ་དེ་ཅིག་དཔེ་ཆ་མཁས་པ་ཅིག་དང་གྲྭ་པ་སྡོམ་པ་རྣམ་དག་སྲུང་གཏོང་མཁན། ཅེས་ཆོས་ལུགས་ཀྱི་རྟོགས་པ་མཐོན་པོ་ཡོང་མཁན་ཙམ་ཞིག་མ་གཏོགས། རིག་གནས་གཞན་དག་གི་ཐོག་ལ་དེ་འདྲའི་ཙམ་ཞིག་དོ་སྣང་བྱུང་མེད་པའི་བཟོ་འདྲ་རེད་པ། དེ་འདྲའི་སོང་ཙང་ངས་རྐང་བཙུགས་ནས་ཆབ་སྲིད་ལ་མཁས་པའི་རྗེ་ཙོང་ཁ་པ་ཟེར་ཞུས་པ་ཡིན། ད་དེའི་སྐད་ཆ་དེ་རྗེས་ལ་ཞུ་གི་ཡིན་རེད་པ། དེ་མ་ཞུས་པའི་སྔོན་ལ་ད་གིན་ང་ཧོབ་དེ་ག་རེ་ཟེར། ང་ཚོ་དེ་ཚོགས་པ་ཞིག་ཡོད་རེད། དྲ་ལམ་གྱི་ཚོགས་པ་ཞིག་ཡོད་རེད་པ། དེ་འདྲའི་ཞིག་གི་ནང་ལ་དམིགས་བརྩེ་མའི་སྐོར་ཞིག་བསྐུར་བསྡད་འདུག་བ། གྲོགས་པོ་མང་པོ་ཞིག་དེའི་ནང་ལ་ཁ་ཤས་ཅིག་གིས་བཤད་ཚ། དམིགས་བརྩེ་མ་དེ་ག་རེ་རེད། སུམ་སྐོར་བཞི་སྐོར་དེ་ག་རེ་རེད་འདྲ་བོ་ཞིག་ཅིག་ཨུ་ཚུགས་འདྲ་བོ་ཞིག་རྒྱག་ནས་ཅིག་དམིགས་བརྩེ་མ་དེ་ཅིག་རྒྱུས་མངའ་ཞིག་ཨེ་ལོང་འདྲ་བོ་ཞིག་བཏང་ནས། ཨ་ནི་དམིགས་བརྩེ་མ་གོ་ཡ་གོ་མྱོང་འདུག་ཨ་ནི་དམིགས་བརྩེ་མ་རྒྱུས་མངའ་འདྲ་བོ་ཞིག་ཨེ་ལོང་བཏང་བསྡད་འདུག་བ། ཡིན་ན་ཡང་ད་དེའི་སྐོར་དེ་ཁྱོན་ནས་མགོ་ཚོས་ཀྱི་མེད་པའི་བཟོ་འདྲ་ཞིག་འདུག་བ། དེ་བྱེད་དུས་ང་དེའི་སྐབས་སུ་སེམས་ཚོར་བ་འདྲ་ཞིག་བྱུང་། དེ་འདྲའི་སོང་ཙང་ངས་དེ་རིང་རྗེ་ཙོང་ཁ་པ་ཆེན་པོ་དང་དམིགས་བརྩེ་མ་གཉིས་ཀྱི་འབྲེལ་བ་ཅིག་ཞུས་ན་བསམ་སོང་། ད་དེ་ཡང་ཅིག་ཚད་ལྡན་གྱི་འགྲེལ་བཤད་དེ་འདྲ་ལ་བརྟེན་ནས་ངས་ཞུས་པ་མ་རེད། ད་ང་རང་རང་གི་ཚོར་སྣང་དང་སྦྲགས་ནས་བཤད་བཞག་པ་ཞིག་ཡིན། དེ་བྱེད་དུས་ཨ་ལས་དང་པོ་ང་ཚོ་དམིགས་བརྩེ་མ་དེ་རྗེ་རིན་པོ་ཆེ་དང་འབྲེལ་བ་མ་ཚུགས་ཀྱི་སྔོན་ལ་དང་པོ་དམིགས་བརྩེ་མ་དེ་ག་རེ་རེད་ཟེར་ན། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་ཨ་ནི་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་གསུངས་རེད་བ། དེ་གསུངས་དུས་དེའི་ནང་ལ་ད་བླ་མ་འདྲ་བོ་དང་སངས་རྒྱས་འདྲ་བོ་དེ་བཞི་འདྲ་འདུག་བ། རྗེ་ཙོང་ཁ་པ་ཁོ་རང་མ་ཡིན་པའི་གསུམ་འདུག་བ། སྤྱན་རས་གཟིགས། འཇམ་པའི་དབྱངས། ཕྱག་ན་རྡོ་རྗེ་གསུམ་འདུག་བ། ད་དེའི་ནང་ནས་དང་པོ་དེ་ངས་སྤྱན་རས་གཟིགས་ཟེར་ཡ་དེ་ངོ་སྤྲོད་བྱས་ན། སྤྱན་རས་གཟིགས་ཀྱི་སྐུ་འདྲ་འདྲ་མོ་ཞིག་དང་སྦྲགས་ནས་ངོ་སྤྲོད་བྱས་ན། རྣམ་པ་ཚོ་རིག་མྱོང་རེད་བ། ད་སྤྱན་རས་གཟིགས་ང་ཚོ་སྐྱབས་མགོན་རིན་པོ་ཆེ་སྤྱན་རས་གཟིགས་རེད་ཟེར་ཡོངས་གྲགས་ཞུ་གི་ཡོད་རེད་བ། སྤྱན་རས་གཟིགས་ད་སྤྱིར་བཏང་སྐུ་མི་འདྲ་བ་ཡོད་རེད། ཡིན་ན་ཡང་གཙོ་བོ་ཕྱག་སྟོང་སྤྱན་སྟོང་ཟེར་ཡ་ཞིག་ཚང་མས་ཧ་གོ་རེད་བ། སོ་སོ་ནང་ལ་སྐུ་འདྲ་བཞག་བསྡད་ཡོད་བ། ཤེས་ཚད་མ་ཡོད་ན་སྤྱན་རས་གཟིགས་ལག་པ་སྟོང་ཡོད་རེད་བ། མིག་སྟོང་ཡོད་རེད་བ། དེ་ག་རེ་བྱས་ནས་ཡོད་རེད་ཟེར་དུས་སྤྱིར་བཏང་སྤྱན་རས་གཟིགས་ཟེར་ཡ་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ། ད་གཙོ་བོ་སངས་རྒྱས་ཐམས་ཅད་ཀྱི་སྙིང་རྗེ་དེ། སྙིང་རྗེ་དེ། སྙིང་རྗེ་འདྲ་བོ་དེ་ལྷ་འདྲ་བོ་ཞིག་གི་བཟོ་ལྟ་འདྲ་ཞིག་བཟོ་བ་ཡིན་ན་སྤྱན་རས་གཟིགས་འདྲ་བོ་ཞིག་བཟོ་བ་རེད་ཟེར་བ་རེད། ད་ལག་པ་སྟོང་ཡོད་ཡ་དེ་ག་རེ་རེད་ཟེར་ན། དངོས་གནས་དེ་འདྲའི་ལག་པ་སྟོང་ཡོད་མགྱོགས་དང་མིག་སྟོང་ཡོད་མགྱོགས་ཀྱི་ད་དེ་འདྲའི་གི་ད་ལྷ་ཞིག་ཡོད་རེད་ད་ཡོད་རེད་མ་རེད་ཟེར་ཡ་དེ་སྐད་ཆ་ལོགས་ཀ་ཞིག་རེད། ཡིན་ན་ད་དེ་མཚོན་དོན་ངོ་མ་དེ། དཔེར་ན། སྤྱན་སྟོང་ཡོད། སྤྱན་ཟེར་དུས་མིག་ཟེར་བ་རེད། མིག་སྟོང་ཡོད་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ང་ཚོ་སྤྱན་རས་གཟིགས་ཟེར་ཡ་དེ་དཔེ་སྙིང་རྗེ་ཞེ་པོ་རེད་བ། སེམས་ཅན་ལ་ཡ་ང་སྙིང་རྗེ། སེམས་ཅན་ལ་རོགས་པ་བྱེད་ཡ་གི་བསམ་བློ་དེ་ཞེ་པོ་ཅིག་ཡོད་རེད། དེ་བྱེད་དུས། ང་ཚོ་དེ་འདུག་བ། མི་ག་རེ་ཟེར་ན། མི་གཞན་དག་ལ་རྒྱ་ཆེན་པོ་བྱས་ནས་ཕན་ཐོགས་བྱེད་མཁན་དེ་ག་ས་ག་བ་ལྟ་རྟོག་བྱེད་དགོས་རེད་བ། ཡར་ལྟ་དགོས་རེད། མར་ལྟ་དགོས་རེད། རེད་བ། དཔེར་ན་ད་ཁྱིམ་ཚང་གི་པཱ་ལགས་འདྲ་བྱས་ན་ད། ཁོ་རང་གི་བཟའ་ཚང་ལྟ་དགོས་རེད། སྤུ་གུ་ལྟ་དགོས་རེད། ཡིན་ན་ཟོག་ལྟ་དགོས་རེད། འབྲོག་པ་འདྲ་ཞིག་ན་ནི་ཚོང་རྒྱག་དགོས་རེད། མང་པོ་ཞིག་ལྟ་རྟོག་བྱེད་ཡ་ཡོད་རེད་བ། དེ་ནང་བཞིན་དུ་སྤྱན་རས་གཟིགས་ཀྱི་ད་རྒྱ་ཆེ་ས་ལས་བཤད་ན་སེམས་ཅན་ཚང་མ། རྒྱ་ཆུང་ས་ལས་བཤད་ན་འཛམ་བུ་གླིང་ལ་ཆ་བཞག་ན་ཡོ་རོབ་ལ་ཕན་ཐོགས་ག་རེ་བྱེད་ཡ་འདུག་ཨ་རི་ལ་ཕན་ཐོགས་ག་རེ་བྱེད་ཡ་འདུག་བོད་ལ་ཕན་ཐོགས་ག་རེ་བྱེད་ཡ་འདུག་འབྲུག་པ་ལ་ཕན་ཐོགས་ག་རེ་བྱེད་ཡ་འདུག་འདུག་ཞེ་པོ་ཞིག་ལྟ་གི་ཡོད་པའི་གི་མཚོན་དོན་འདྲ་བོ་དེ་ལ་སྤྱན་སྟོང་མིག་སྟོང་ཡོད་པ་དེ་ཆགས་པ་རེད་ཟེར། དེ་འདྲ་ཞིག་རེད། དེ་ནས་ལག་པ་སྟོང་ཡོད་པ་དེ་ག་རེ་ཟེར་ན། ད་མིག་གིས་བལྟས་པ་ཙམ་འགྲིག་གི་མ་རེད། དངོས་སུ་སེམས་ཅན་ལ་ཕན་ཐོགས་ཤིག་ལས་ཀ་ལས་འགྲོ་དགོས་རེད་བ། སེམས་ཅན་གྱི་དཀའ་ངལ་སེལ། དེ་འགྲོ་དུས། ད་ལས་ཀ་ལས་དགོས་དུས་དཔེ་དེ་ཁོ་རང་ལས་ཀ་མང་པོ་ལས་དགོས་རེད་ད། ཡག་ས་སྡུག་ས། དཔེ་ཟས་མེད་པ་ལ་ཟས། གོས་མེད་པ་ལ་གོས། སློབ་སྦྱོང་མེད་པ་ལ་སློབ་སྦྱོང་། ཁང་པ་མེད་པ་ལ་ཁང་པ། གཙོ་བོ་དེ་ད་མགོ་མ་ཚོས་པའི་དེ་ཚོ་ལ་ཨ་ནི་རྒྱུ་མཚན་དང་གནས་ལུགས་དེ་ཚོ་ར་སྤྲོད། སློབ་སྦྱོང་སྤྲད་འགྲོ་དགོས་རེད་བ། དེ་འདྲའི་གི་ད་ལས་ཀ་རྒྱ་ཆེན་པོ་ཞེ་པོ་ལས་ཀྱི་ཡོད་པའི་གི་མཚོན་དོན་དེ་ལ་ཕྱག་སྟོང་རེད། དེ་འདྲའི་བྱེད་དགོས་ཡ་གི་རྒྱུ་མཚན་འདྲ་མོ་དེ་སྙིང་རྗེ་ཞེ་པོ་ཞིག་ཡོད་རེད་བ། སེམས་ཅན་ལ། དེ་གི་མཚོན་དོན་རེད། ད་སྤྱན་རས་གཟིགས་མཚོན་དོན་དེ་རེད། ད་གཉིས་པ་དེ་དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས་ལབ་འདུག་བ། ད་འཇམ་པའི་དབྱངས་ཀྱི་མཚོན་དོན་དེ་པར་ག་འདྲ་ཅིག་ཡོད་རེད་ཟེར་ན། སྐུ་མདོག་དམར་སེར་གྱིས། ཨ་ནི་ལོ་16་གི་ཉམས་ཡོད་རེད་ལབ་རེད། ལོ་ཆུང་ཆུང་ད། ང་ཚོ་ཞེ་ས་མ་ཡོད་ན་ཕོ་གསར་ལོ་16་གི་ཚུགས། ལག་པ་གཡས་པའི་ནང་ལོགས་ལ་གྲི་ཞིག་ཡོད་རེད། གྲི་རྣོན་པོ་ཞིག་ལག་པ་གཡོན་པའི་ནང་ལོགས་ལ་པོ་ཏི་ཅིག་ཡོད་རེད། དཔེ་ཆ་པོ་ཏི་ཅིག་དཔེ་ཆ་པོ་ཏི་དཔེ་རིས་སེར་པོ་བྲིས་ཡང་ཡོད་ཞིག་ཡོད་རེད། གྲི་དེ་ག་རེ་རེད་ཟེར་ན་ཁོ་རིག་པ་རྣོ་བོ་ཞེ་པོ་ཡིན་པ་མཚོན་གྱི་ཡོད་རེད། ཨ་ནི་པོ་ཏི་དེ་ག་རེ་རེད་ཟེར་ན་ང་ཚོ་དེབ་ཀྱི་ཤེས་ཡོན་མཚོན་གྱི་རེད་པ། ཤེས་ཡོན། དཔེར་ན་ང་ཚོ་རྒྱ་གར་གྱི་ཁྲིམས་བཟོ་མཁན་ཌོག་ཊར་ཨམ་བེད་ཀར་ཁོ་དེབ་ལག་པའི་ནང་བཟུང་བསྡད་ཡོད་པ། བྱས་ཙང་ཁོ་ཞེ་པོ་མཁས་པ་རེད་ཟེར་གྱི་རེད། མཚོན་དོན་དེ་རེད་པ། དེ་ནས་ལོ་16་གི་ཉམས་ཡོད་པ་དེ་ད་ལོ་16་དེ་མི་རིག་པ་གསལ་སྒང་རེད་པ། ད་ལོ་16་17་ཟེར་ན་ཞེ་པོ་རིག་པ་གསལ་སྒང་རེད་པ། གཞོན་ནུའི་ཆ་ལུགས་འོ་དེ་རེད། དེ་བྱེད་དུས་འཇམ་པའི་དབྱངས་དེ་ཤེས་རབ་ཞེ་པོ་རྣོན་པོ་ཞེ་པོ་མཚོན་པ་རེད། ད་དེ་ནས་ཕྱག་ན་རྡོ་རྗེ་རེད། ཕྱག་ན་རྡོ་རྗེ་ཟེར་དུས་ལྷ་དྲག་པོ་རེད་པ། ང་ཚོ་ཞེ་ས་མ་ཡོད་ན་སྤྲོ་ས་བསྡད་འཇོག་ཁ་གདངས་བསྡད་འཇོག་མིག་བགྲད་བསྡད་འཇོག་ཨ་ནི་སྐྲ་དང་དེ་ཚོ་རྦད་དེ་མེ་ནང་བཞིན་ཡར་འབར་བསྡད་འཇོག་ལག་པའི་གི་རྡོ་རྗེ་འདྲ་བོ་ཞིག་བཟུང་བསྡད་པ་རེད་འདུག་ཤི། ད་རྡོ་རྗེ་དེ་ཕར་ཕྱོགས་ཀྱི་དགྲ་བོ་དང་སྡུག་ཅག་དེ་ཚོ་ཕར་ཐལ་བའི་རྡུལ་ཕྲན་བཞིན་དུ་རྩ་མེད་བཟོ་ཡག་གི་ད་དེ་རེད་པ། དེ་སྟོབས་ཤུགས། དེ་ག་རེ་མཚོན་པ་རེད་ཟེར་ན་སྟོབས་ཤུགས་དང་། སྟོབས་ཤུགས་དང་ག་རེ་ཟེར་དགོས་རེད། བློ་ཁོག་བློ་ཁོག་དེ་མཚོན་པ་རེད། འོ་འདུག་ཤི་དེ་ལྷ་གསུམ་དེ་ངོ་སྤྲོད་སོང་ཨ། ད་དེ་ཚང་མ་དེ་རྗེ་རིན་པོ་ཆེ་ནང་འཛོམས་བསྡད་ཡོད་རེད་ལབ་རེད། དེ་བྱེད་དུས་རྣམ་པ་ཚོ་གཟིགས་དང་། ད་ངའི་རྒྱབ་ལོགས་ནི་ང་ཚོ་ཁམས་ཚན་གྱི་ད་མཆོད་མེ་རེད་པ། ནམ་རྒྱུན་ནས་དགའ་ལྡན་ལྔ་མཆོད་ཟེར་ཡ་དེ་ག་རེ་ལབ་གི་ཡོད་རེད་ཟེར་ན། ས་ཆེན་འོད་ཀྱིས་ཁྱབ་པའི་དགའ་ལྡན་ལྔ་མཆོད་ཟེར་གི་རེད། བདེན་པ་བདེན་རྐྱང་རེད། ད་བོད་པ་ཙམ་གྱི་ཚིག་མ་རེད། རྒྱ་གར་ཡིན་ན་རེད། ཨ་རི་ཡིན་ན་རེད། ཡོ་རོབ་ཡིན་ན་རེད། ཚང་མ་ལ་ད་རི་བོ་དགེ་ལུགས་པའི་བསྟན་པའི་གི་ཁྱབ་ཚད་ཆེན་པོ་ཕྱིན་ནས་ཨ་ནི་ཚང་མ་ལ་དགའ་ལྡན་ལྔ་མཆོད་ཟེར་དུས་བོད་ཟླ་10པའི་25་གི་དགོང་དག་ལ་ས་ཆེན་འོད་ཀྱིས་ཁྱབ་འགྲོ་གི་རེད། དེ་ག་རེ་མཆོད་པ་འབུལ་གི་ཡོད་རེད་ཟེར་ན་ལོ་606་རེད་ལབ་འདུག་དེ་རིང་ཁ་ཤས་ངས་ཡག་པོ་དྲན་གི་མི་འདུག་ལོ་600་བཅུ་མེད་དྲུག་བདུན་ཞིག་གི་གོང་ལ་ང་ཚོ་བོད་གི་ད་ག་རེ་ཟེར་དགོས་རེད། ལྟ་གྲུབ་སྨྲ་བ། ད་ཨིན་ཇི་ཚིག་ཏུ་མ་སོང་ནས་ད་philosopher, great philosopher རེད་བ། ཨ་ནི་སེམས་ཁམས་རིག་པའི་སློབ་དཔོན། ཨ་ནི་བྱམས་སེམས་སྙིང་རྗེའི་བདག་ཉིད། སྙན་ངག་པ་ཆེན་པོ། ཆབ་སྲིད་རིག་པ་བ་ཆེན་པོ། སྤྱི་ཚོགས་རིག་པ་བ་ཆེན་པོ། གསོ་རིག་མཁས་པ། དེ་འདྲའི་གི་ད་མི་ཞིག་སྐུ་གྲོངས་སོང་རེད། ད་ཞེ་ས་མ་ཞུས་ན་ལོ་606་ས་གི་སྔོན་ལ་10པའི་25་དེའི་གི་མཆོད་པ་རེད། དཔེར་ན་ང་ཚོ་མི་གཅིག་གྲོངས་སོང་པ་ཡིན་ན་ང་ཚོ་མཆོད་མེ་འབུལ་གི་འདུག་བ། ཞག་མ་ཡུལ་ཤེར་གི་དང་། ད་རྗེ་ཙོང་ཁ་པ་ཆེན་པོ་ཡིན་ན་སྐུ་གཤེགས་ནས་ལོ་600་ལྷག་ཚར་རེད། ད་དུང་ས་ཆེན་འོད་ཀྱིས་ཁྱབ་གི་ཡོད་རེད་བ། ད་རྗེ་ཙོང་ཁ་པ་ཆེན་པོ་དེ་རྒྱལ་པོའི་སྤུ་གུ་འདྲ་བོ་རེད་པས་ཟེར་ན་གང་ཡང་མ་རེད། ཕྱུག་བདག་གི་སྤུ་གུ་རེད་པས་ཟེར། ཨེ་ལོན་མ་སི་ཀི་འདྲ་བོ་དེ་འདྲའི་སྤུ་གུ་རེད་པས་ཟེར་ན་གང་ཡང་མ་རེད། འོ་ན་ཅིག་དེང་སང་གི་བླ་མ་སྤྲུལ་སྐུ་འདྲ་བོ་ཅིག་སྐུ་ཕྲེང་18་19་20་ཐམ་པ་བརྩི་ཡ་ཡོད་མགྱོགས་དེ་འདྲའི་རེད་པས་ཟེར་ན་གང་ཡང་མ་རེད། གྲྭ་པ་གྲྭ་རྐྱང་རེད། ཞེ་ས་མ་ཞུས་ན་ཨ་མདོ་སྤུ་གུ་སྣབས་རྫིར་ཞིག་རེད། མདོ་སྨད་ལ་ལོ་16་ས་བར་དུ་ཁོ་རང་ལྟ་གྲུབ་སེམས་ཁམས་རིག་པ་དེ་ཚོ་སྦྱངས། དེ་ནས་ཡར་ལྷ་ས་ཡི་ཕྱོགས་ལ་ཡོང་ནས་ལྷ་ས་ལ་དེ་དུས་ད་དབུས་ཀྱི་གདན་ས་ཆེན་པོ་དྲུག་ཟེར་ཡ་ཅིག་ཡོད་རེད། ད་སློབ་གཉེར་ཁང་ཆེན་པོ་དྲུག་ཡོད་རེད། དེ་དུས་སེ་ར་འབྲས་སྤུངས་དགའ་ལྡན་ཡོད་མ་རེད་པ། དེ་ལ་སློབ་གཉེར་མཐར་ཕྱིན་པ་བྱས་ནས་ཧ་ལས་པའི་གི་མཁས་པ་ཆགས། ཨ་ནི་རྒྱ་ནག་གོང་མ་ཁོ་རང་གི་གདན་དྲངས་རེད། ཨ་ནི་ཕེབས་ཡོད་མ་རེད། དེ་རྒྱུ་མཚན་དེ་ངས་རྗེས་སུ་བཤད་གི་ཡིན། དེ་ནས་མཐའ་མ་དེ་ཁོ་རང་མཁས་པ་ཆགས། མཁས་པ་མ་ཚད་ཁོ་རང་གི་སློབ་སྦྱོང་བྱས་དེ་ཚང་མ་ལག་ལེན་བསྟར། སེམས་རྒྱུད་སྦྱར། བསམ་བློ་བསྒྱུར་བཅོས་བཏང་། སེམས་ཅན་ལ་ཕན་ཐོགས་བྱས། ཨ་ནི་དེ་ནས་ཁོ་རང་ལ་དགེ་ཕྲུག་སྟོང་ཕྲག་མང་པོ་ཡོད་ཙང་ཨ་ནི་དེ་རང་དེ་ཚོ་ཚང་མ་སྡོད་ས་མེད་ཙང་དཀའ་ངལ་ཡོད་དུས། ཨ་ནི་དགའ་ལྡན་ཟེར་ཡག་གི་ས་ཆ་དེ་ལ་ཨ་ནི་ག་རེ་ཟེར་ན་དགོན་པ་ཞིག་བརྒྱབ་པ་རེད། དགོན་པ་ཞིག་བརྒྱབ་ནས་ཨ་ནི་དེའི་དགོན་པའི་མིང་ལ་དགའ་ལྡན་ལབ་རེད་བ། དེ་བྱེད་དུས་རྗེ་རིན་པོ་ཆེ་གིས་སངས་རྒྱས་ཀྱི་ཆོས་ལུགས་འགྲེལ་བཤད་བརྒྱབ་དུས་མོ་སྔོན་མའི་བོད་ཀྱི་མཁས་པ་དེ་ཚོ་ལ་མ་འདྲ་བ་ཞིག་བརྒྱབ་རེད། སངས་རྒྱས་ཀྱི་མདོ་དེ་ཚོ་སྟེ། རྒྱ་གར་གྱི་མཁས་པ་དེ་ཚོ་ལ་བལྟས་ནས་སྔོན་མའི་གི་བོད་ཀྱི་མཁས་པ་སུ་གང་གིས་མ་ཤེས་པ་ཁ་ཤས་བཤད་རེད། དེའི་གི་ལུགས་སྲོལ་ཕྱིར་ཡག་བྱས་ནས་འགྲོ་མཁན་གྱི་རྗེས་འབྲང་དེ་ལ་དགེ་ལུགས་པ་ཟེར་ལབ་རེད་བ། དེའི་གི་གཙོ་བོ་ད་བླ་མ་དེ་སྐུ་གཤེགས་པའི་གི་འདས་མཆོད་དེ་25་ལ་མཆོད་པ་འབུལ་བ་ཡིན་ཙང་མིང་ལ་དགའ་ལྡན་ལྔ་མཆོད་བཏགས་རེད། འོ་དེ་རེད། ད་དེ་འདྲའི་གི་གྲྭ་པ་གྲྭ་རྐྱང་ཞིག་ད་ས་ཆེན་འོད་ཀྱིས་ཁྱབ་པའི་གི་མཆོད་པ་འབུལ་དགོས་ཡ་དེ་ག་རེ་རེད་ཟེར་ན། ད་ད་གིན་ཞུས་པ་ནང་བཞིན་རེད། དེའི་གྲྭ་པ་གྲྭ་རྐྱང་དེ་ལ་ཁོ་རང་ལ་ཁྱད་ཆོས་གསུམ་འཛོམས་སོང་བ་རེད། ཁོ་རང་གི་སྙིང་རྗེ་དེ་སྤྱན་རས་གཟིགས་ནང་བཞིན་ཆགས་སོང་རེད། སེམས་ཅན་ལ་ཕན་ཐོགས་བྱེད་ཡ་དེ། དེ་ལ་ག་རེ་ལབ་རེད་ཟེར་ན་དམིགས་མེད་བརྩེ་བའི་གཏེར་ཆེན་རེད། བརྩེ་བ་ཟེར་དུས་བྱམས་བརྩེ་སྙིང་རྗེ་རེད་པ། ད་དམིགས་མེད་ཟེར་ཡ་དེ་ནང་ཆོས་ཐོག་ལ་གཏིང་ཟབ་པོ་འགྲེལ་བཤད་རྒྱག་ཡ་ཡོད་རེད། ངས་ད་དེ་རིང་མི་མང་ལ་གོ་བདེ་པོ་བྱས་ནས་གཏིང་ཟབ་པོ་རྒྱག་གི་མེད། དམིགས་མེད་ཟེར་དུས་ཕྱོགས་རིས་མེད་པ། དཔེར་ན་ང་ཚོ་འདྲ་ཟེར་ན་ཕ་མ་སྤུན་མཆེད་གྲོགས་པོ་གྲོགས་མོ་ཕ་ཡུལ་གཅིག་པ་དེ་ཚོ་ལ་སྙིང་རྗེ་བྱེད་ཀྱི་རེད་པ། གཞན་དག་ལ་གཡུག་བཞག་གི་རེད་པ། མ་རེད། རྗེ་རིན་པོ་ཆེ་གིས་ཕོ་མོ་དབྱེར་མེད་རེད། རྒན་གཞོན་དབྱེར་མེད་རེད། མི་དང་དུད་འགྲོ་དབྱེར་མེད་རེད། དེ་འདྲའི་གི་ཨ་ནི་ཕན་ཐོགས་བྱས་པ་ཡིན་ཙང་དམིགས་མེད། བརྩེ་བའི་གཏེར་ཆེན་ཟེར་དུས་གཏེར་ཁ་ཟེར་དུས་ང་ཚོ་ཕ་ཡུལ་ ང་ཚོ་བོད་པའི་བཤད་སྲོལ་ཡོད་རེད་བ། གཏེར་བླངས་པ་ནང་བཞིན་ཟེར་རྫོགས་ཡ་ཁྱོན་ནས་མེད་འཇོག་སྐད་ཆ་རེད་བ། དེ་ནང་བཞིན་རྗེ་རིན་པོ་ཆེའི་སྙིང་རྗེ་ལ་རྫོགས་འགྲོ་ཡ་ཅིག་དང་མཐའ་ཟད་འགྲོ་ཡ་གང་ཡོད་མ་རེད། དེ་འདྲའི་གི་སྙིང་རྗེ་དེ་མི་དེ་ལ་འཛོམས་སོང་རེད། གྲྭ་པ་གྲྭ་རྐྱང་དེ་ལ་འཛོམས་སོང་རེད། གཉིས་པ་དེ་ལ། མི་དེ་ལ་ད་སློབ་སྦྱོང་དང་ཤེས་རབ་དེ་ད་ཞེ་པོ་ཞིག་འཛོམས་སོང་རེད། འཇམ་པའི་དབྱངས་གཅིག་པ་ཆགས་སོང་རེད། དེ་ལ་ག་ལབ། དྲི་མེད་མཁྱེན་པའི་དབང་པོ་ལབ་འདུག་དབང་པོ་ཟེར་དུས་ང་ཚོ་དབང་པོ་ཟེར་དུས་དབང་ཆ་ཆེན་པོ་མིང་རེད། ལྷ་ཡི་དབང་པོ་ཟེར་དུས་ལྷ་གི་རྒྱལ་པོ་རེད། དབང་ཆ་ཆེ་ཤོས་རེད་བ། མི་ཡི་དབང་པོ་ཟེར་དུས་མི་ཡི་རྒྱལ་པོ་རེད། མིག་གི་དབང་པོ་ཟེར་ན་མིག་ཤེས་ཀྱིས་གཟུགས་མཐོང་བ་ལ་ཁོ་ལ་དབང་ཆ་ཡོད་པ་ཡིན་ཙང་མིག་གི་དབང་པོ་ལབ་རེད། དེ་ནང་བཞིན་ནི་མཁྱེན་པའི་དབང་པོ་ཟེར་དུས། དྲི་མེད་མཁྱེན་པའི་དབང་པོ་ཟེར་དུས་མཁྱེན་པ་ཟེར་དུས་ཧ་གོ་བ་དང་མགོ་ཚོས་པའི་སློབ་སྦྱོང་དུ་གོ་བ་རེད་བ། དེ་ཚང་མ་ལ་ཁོ་རང་རང་དབང་ཐོབ་པ་ཡིན་ཙང་མཁྱེན་པའི་དབང་པོ་ལབ་རེད། དེ་གི་མཁྱེན་པ་དེ་ཡང་དྲི་མེད་ལབ་རེད། དྲི་མེད་ཟེར་དུས་སྐྱོན་ཁྱོན་ནས་མེད་འཇོག་རེད་བ། དེ་མ་གཏོགས་ཡང་སློབ་སྦྱོང་ཁ་ཤས་ལ་སྐྱོན་ཡོད་རེད་བ། ང་ཚོ་ཚན་རིག་པ་ད་ཨལ་བར་ཨའིན་སི་ཊན་འདྲ་བོ་ཆ་བཞག་པ་ཡིན་ན། ཁོ་གི་དཔེ་རྡུལ་ཕྲན་གྱི་གསང་བ་མང་པོ་ཞིག་རྙེད་ནས། རྡུལ་ཕྲན་གྱི་མཚོན་ཆ་བཟོ་ཡག་གི། ཨ་ནི་ཁོ་རིག་པ་ཞིག་རྙེད་རེད་བ། དེ་ཞེ་པོ་རིག་པ་དང་སློབ་སྦྱོང་རེད། ཡིན་ན་ཡང་དེ་སྐྱོན་ཡོད་རེད། སེམས་ཅན་ལ་གནོད་གི་རེད། དེ་ནང་བཞིན་ནི་ང་ཚོ་རིག་པ་སྐྱོན་ཅན་མང་པོ་ཡོད་རེད། དེ་མིན་ན་ནང་པའི་གི་གཞུང་ནས་ཤེས་རབ་འཆལ་བ་ལབ་གི་རེད། འཆལ་བའི་ཤེས་རབ་ལབ་གི་རེད། དེ་མ་རེད། རྗེ་རིན་པོ་ཆེ་གི་རིག་པ་དེ་ལ་སྐྱོན་ཁྱོན་ནས་ཡོད་མ་རེད། སེམས་ཅན་ལ་ཕན་པ་རྐྱང་རྐྱང་རེད། དེ་ཡིན་ཙང་དྲི་མེད་མཁྱེན་པའི་དབང་པོ་ལབ་རེད། ཨ་ནི་བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་ལབ་རེད། གསང་བའི་བདག་པོ་ཟེར་དུས་རྗེ་ག་རེ་ཟེར་ན་དེ་ཕྱག་ན་རྡོ་རྗེའི་མཚན་རེད་བ། གསང་བའི་བདག་པོ་ལབ་དགོས་ཡ་དེ་གསང་སྔགས་དང་རིག་སྔགས་ཚང་མ་ལ་ཁོ་ལ་ད་གཙོ་བོ་དེ་སངས་རྒྱས་བཅོམ་ལྡན་འདས་ཁོ་ལ་བཅོལ་བ་འདྲ་བོ་ཞིག་བཞག་གི་ཡོད་རེད། དེ་ཡིན་ཙང་གསང་སྔགས་དང་རིག་སྔགས་ཀྱི་བདག་པོ་ཡིན་ཙང་གསང་བའི་བདག་པོ་ཟེར། བདུད་དཔུང་མ་ལུས་འཇོམས་མཛད་ཟེར་དུས་བདུད་ཚང་མ་བཅོམ་འགྲོ་རེད་ལབ་རེད། ད་བདུད་ཟེར་ཡ་དེ་ང་ཚོ་གི་གླིང་སྒྲུང་ནང་ལ་བཤད་པའི་བདུད་ཨ་ཁྱུང་ཟེར་ཡ་འདྲ་མགོ་ལ་རྭ་བ་ཞོག་དེ་འདྲས་མ་རེད། ད་བདུད་ཟེར་ཡ་དེ་སོ་སོ་གི་ཉོན་མོངས་དུག་གསུམ། འདོད་ཆགས་ཞེ་སྡང་གཏི་མུག་ཁོང་ཁྲོ་ཕྲག་དོག་འགྲན་སེམས། དེ་ཚང་མ་འཇོམས་པར་བྱེད་མཁན་རེད། དེ་འཇོམས་པར་བྱེད་ཟེར་དུས་འཇོམས་ཟེར་དུས། ཕ་རོལ་པོ་འཇོམས་པར་བྱེད་པ་ཟེར་དུས་ནུས་པ་མཚོན་གྱི་རེད། ནུས་པ་དང་སྟོབས་ཤུགས་མཚོན་གྱི་རེད། དེ་རྗེ་རིན་པོ་ཆེ་ལ་འཛོམས་སོང་རེད། དེ་བྱེད་དུས་ད་འགྲན་ཟླ་མེད་པ་ཆགས་རེད། དཔེར་ན་ང་ཚོ་སྙིང་རྗེ་གཅིག་པུ་གིས་ཡོང་གི་རེད་པས་ཟེར་ན། ཡོང་ཡ་ཡོད་མ་རེད། དཔེར་ན་ང་ཚོ་ཕ་ཡུལ་ད་ག་ས་ག་བ་ཡོད་རེད་བ། འཇིག་རྟེན་ཨ་མ་རྒན་མོ། འཇིག་རྟེན་ཨ་མ་རྒན་མོ་ཨ་ཡེ་དེ་འདྲའི་དཔེ་སེམས་པ་བཟང་པོ། མོ་རང་དངོས་གནས་བློས་གཏོང་ནས། མི་གཞན་དག་དོན་རྐྱང་རྐྱང་སྒྲུབ་མཁན་ཨ་ཡེ་རྒན་མོ་ཡག་པོ་དེ་འདྲ་ཡོད་རེད། ཨ་ཡེ་ཟེར་དུས་ང་ཚོ་ཕ་ཡུལ་སྐད་རེད། ད་དབུས་སྐད་ལ་ག་རེ་ཟེར་ན་རྨོ་ལ་ལབ་གི་འདུག་བ། འོ་ཐུག་དེ་འདྲ་ཡོད་རེད་བ། ཡིན་ན་མོ་རང་དངོས་གནས་དགེ་བ་ཡག་པོ་རེད། མི་ཚེ་དོན་དང་ལྡན་པ་རེད། ཡིན་ཡང་མི་ཚང་མའི་དགའ་བོ་ཞིག་རེད། ཡིན་ན་ཡང་མོ་རང་གི་ཕན་ཐོགས་ས་དེ་གྲོང་ཚོ་ཞིག་ག་ཁག་པོ་བཞག་རེད་བ། དེ་རྒྱུ་མཚན་ག་རེ་རེད་ཟེར་ན། དེ་ལ་སྙིང་རྗེ་ཡག་པོ་ཞེ་པོ་ཡོད་རེད་དེ་ཤེས་རབ་ཡོད་མ་རེད། རེད་བ་ཡ། ད་སྙིང་རྗེ་དང་ཤེས་རབ་གཉིས་ཀ་ཡོད་པ་ཡིན་ན་ཡང་དེ་ཙམ་གྱི་ལས་ཀ་ལས་ཐུབ་ཀྱི་མ་རེད། དཔེར་ན་ང་ཚོ་བསམ་བློ་བཏང་ན། སྙིང་རྗེ་ཅན། ག་རེ་ཟེར་ཤེས་རབ་ཅན་དེ། འཇོན་ཐང་ཅན་གྱི་གཡོག་པོ་རེད་ཟེར་ཡ་ཅིག་རེད། བདེན་པ་རེད་བ། ཉེ་ཆར་ང་ཚོ་གི་ད་ལྟ་བོད་ཀྱི་སྲིད་སྐྱོང་། ཁོ་ལངས་ཡིན་གསུང་གི་བཀྲ་ཤིས་སྟོབས་རྒྱལ་ལགས་ཀྱིས་ལབ་སོང་བ། སློབ་སྦྱོང་ཟེར་ཡ་དེ་ཞེ་པོ་ཧང་སང་ཡོད་མ་རེད་ཟེར། ངའི་ལས་ཀ་ལས་མཁན་ཚང་མ་BA དང་MA ལབ་སོང་བ། དེ་ཚོ་སྐད་ཆ་སྙིང་རྗེ་པོ་འདུག་བ། དེ་རེད་ཡ་རེད་ད། ཇིང་གིར་རྒྱལ་པོ་དང་། སྲོང་བཙན་སྒམ་པོ་དེ་ཚོ་སྲོང་བཙན་སྒམ་པོ་རྗེས་སུ་མ་གཏོགས་ངས་ལ་ཡི་གེ་ཤེས་ཀྱི་མེད་བ། ཡིན་ན་ཐོན་མི་སམ་བྷོ་ཊ་ཟེར་སྐད་གྲགས་ཅན་ཚང་མ་ཁོ་རང་མགོ་བོ་ལ་རེད་བ། སློབ་སྦྱོང་གཅིག་པུ་གིས་ཡོང་ཡ་ཡོད་མ་རེད། འཇོན་ཐང་དགོས་རེད། ད་འཇོན་ཐང་དང་སྙིང་སྟོབས་གཉིས་ད་མཉམ་དུ་རེད་བ། འཇོན་ཐང་དང་སྙིང་སྟོབས་གཉིས་གཅིག་ཏུ་བྱས་ནས། ཨ་ནི་དེའི་ཐོག་ལ་སྙིང་རྗེ་དེའི་ཐོག་ལ་སློབ་སྦྱོང་ན་ད་འགྲན་ཟླ་མེད་པ་ཆགས་རེད། ཞེས་རྗེ་ཙོང་ཁ་པ་ལ་གསུམ་ཀ་འཛོམས་སོང་རེད། དེ་བྱེད་དུས་ད་དཔེར་ན་ང་ཚོ་འདྲ་ཅིག་ཡིན་པ་ཡིན་ན་ང་ཚོ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་རེད་བ། དེ་འདྲའི་སོང་ཙང་། ང་ཚོ་ལ། སོ་སོ་ལ་འཇོན་ཐང་ཡོང་རྒྱུ་དང་མི་ལ་ཕན་ཐོགས་ཡོང་རྒྱུ་དེ་ག་རེ་དགོས་རེད་ཟེར་ན་སྙིང་རྗེ། རྣམ་དཔྱོད་ཀྱི་ཤེས་རབ། སྙིང་སྟོབས་དང་འཇོན་ཐང་དེ་འཛོམས་དགོས་རེད། དེ་འཛོམས་ཡག་གི་ཆེད་དུ་ད། དེ་འཛོམས་ཡག་གི་ཆེད་དུ་ཨ་ནི་ང་ཚོ་དམིགས་བརྩེ་མ་གཏོང་ཡག་དེ་རེད་ད། བྱེད་དུས་རྣམ་པ་ཚོ་གི་ད་དམིགས་བརྩེ་མ་མུ་མཐུད་ནས་གཏོང་ཐུབ་ན་ཡག་པོ་འདུག་ཨ། དཔེ་ཡག་པོ་ཡོད་རེད། དེའི་གི་ག་རེ་ཟེར་ན་བར་ཆད་ཡ་དེ་སེལ་རེད་གསུངས་རེད་ཕྱག་ན་རྡོ་རྗེ། ཤེས་རབ་ཡང་དེ་འཕེལ་རེད་འཇམ་པའི་དབྱངས་ཀྱི། སྙིང་རྗེ་ཡང་དེ་སྐྱེ་རེད་སྤྱན་རས་གཟིགས། ཚེ་འདི་ཕྱི་མ་རྐྱེན་ངན་བར་ཆད་སྡིག་སྒྲིབ་ཉམས་ཆག་ཚང་མ་དེ་གི་སེལ་སོང་རེད་གསུངས་རེད་ད། དེ་རེད་པ་ད། ལྷག་པར་དུ་རྗེ་ཙོང་ཁ་པ་ཆེན་པོ་ཟེར་ཡ་དེ་བོད་ཀྱི་སྐྱེས་ཆེན་དམ་པ་ཚང་མའི་ནང་ནས་མ་འདྲ་བ་ཅིག་རེད་རེད་བ། དེ་ངས་ཞེན་ཁོག་བྱས་པ་ཁྱོན་ནས་མིན་ད། བོད་ཀྱི་སྐྱེས་ཆེན་དམ་པ་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད། ཁ་ཤས་ཅིག་རྫུ་འཕྲུལ་གྱི་དཔེ་གནམ་ལ་འཕུར་ས་ལ་འཛུལ་ཞེ་པོ་ཡོད་རེད། ཡིན་ན་ཡང་སློབ་སྦྱོང་གི་ཐོག་ལ་ཤེས་ཡོན་གྱི་ཡིག་འཇོག་ཞེ་དྲག་ཡོད་མ་རེད། ཁ་ཤས་ཡང་སློབ་སྦྱོང་གི་ཐོག་ལ་ཞེ་པོ་ཡག་པོ་ཡོད་རེད་ཟེར་ཏེ་ཀུན་སྤྱོད་ཀྱི་ཐོག་ལ་ཡང་ཁྱད་མཚར་དེ་འདྲ། ཁོ་རང་གི་མཛད་པའི་ཐོག་ལ་ཡིན་ན་མོས་གུས་ལྟ་ཚུལ་མ་འདྲ་བ་དེ་འདྲ་ཡོད་རེད། རྗེ་རིན་པོ་ཆེ་ཁྱོན་ནས་ད་ག་གི་ཞིག་སྐྱོན་འཛུགས་ཡ་ཡོད་མ་རེད། དེ་བྱེད་དུས་གུང་ཐང་གིས་གཅིག་གསུངས་རེད་པ། རྗེ་རིན་པོ་ཆེ་ལ་འགྲེལ་བཤད་ག་རེ་བརྒྱབ་རེད་ཟེར་ན། འདི་གསུངས་རེད། ཕྱི་རུ་ཉན་ཐོས་སྤྱོད་པ་ཞི་ཞིང་དུལ། ཕྱི་ལོགས་ཀྱི་ཀུན་སྤྱོད་ལུས་དང་ངག་གི་སྤྱོད་པ་དེ་དཔེ་ཞི་ཞིང་དུལ་བ། སངས་རྒྱས་ཀྱི་ཉན་ཐོས་ནང་བཞིན་ཡོད་རེད་གསུངས་རེད། ག་རེ་ཟེར། ཕྱི་རུ་ཉན་ཐོས་སྤྱོད་པ་ཞི་ཞིང་དུལ། ནང་དུ་རིམ་གཉིས་རྣལ་འབྱོར་གདེང་དང་ལྡན། ནང་ལོགས་ཀྱི་གསང་སྔགས་ཀྱི་རྫོགས་རིམ་དང་བསྐྱེད་རིམ་གྱི་རྣལ་འབྱོར་གྱི་གདེང་ཚོད་དེ་དཔེ་མཐོན་པོ། མདོ་སྔགས་ལམ་བཟང་འགལ་མེད་གྲོགས་སུ་བྱེད་པ་དེ་རྗེ་རིན་པོ་ཆེའི་ཁྱད་ཆོས་གཅིག་རེད། གཅིག་དེ་ལ་མཁས་ཚུལ་བཟང་གསུམ་གསུངས་རེད། མང་དུ་ཐོས་ལ་རྒྱ་ཆེར་བཙལ་བའི་མཁས་ཟེར། དཔེ་སློབ་སྦྱོང་རྒྱ་ཆེན་པོ་བྱས་ཙང་ཡིན་ཙང་མཁས་པ་རེད་ལབ་རེད། ཐོས་དོན་ཆུ་ཡི་རྒྱུན་ལ་སྦྱར་བའི་བཙུན་གསུངས་རེད། ཐོས་པའི་དོན་དག་དེ་ཡང་ཁ་ལས་བཤད་པ་མ་ཡིན་པ་སོ་སོའི་སེམས་རྒྱུད་ལ་སྦྱར་ནས་ལག་ལེན་བྱས་པ་ཡིན་ཙང་བཙུན་པོ་ཡོད་རེད་ལབ་རེད། ཀུན་ཀྱང་བསྟན་འགྲོའི་དོན་དུ་བསྔོ་བས་བཟང་ཟེར། དེ་ཚང་མ་སོ་སོ་གཅིག་པུའི་དོན་དག་མ་ཡིན་པར་བསྟན་པ་དང་འགྲོ་བའི་དོན་ལ་བསྔོ་བ་དེ་བཟང་པོ་རེད་ལབ་རེད། དེ་གསུངས་འདུག་ཨ་ནི་ག་རེ། ད་དྲན་གི་མི་འདུག་ད་ཁྱེད་མི་འདུག་རེད་བ། ད་ངས་དེ་འདྲའི་ཅིག་ཐོག་ལ་དམིགས་བསལ་མ་དེ་དེ་འདྲའི་ངོ་སྤྲོད་ཞུས། དེ་ནས་དེ་འདྲའི་སོང་ཙང་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། ཙོང་ཁ་པ་ལབ་ཡ་དེ། རྗེ་རིན་པོ་ཆེ་ཕ་ཡུལ་གྱི་མིང་རེད་བ། ང་ཚོ་ལྷ་སའི་གི་མི་དེ་འདྲའི་ངོ་ཞེ་དྲག་མ་ཤེས་དུས་ལྷ་ས་བ་དེ་ལབ་འདུག་དེ་ནང་བཞིན་ཙོང་ཁ་བ་ཟེར་ཕ་ཡུལ་མིང་རེད། གངས་ཅན་མཁས་པའི་གཙུག་རྒྱན་ཟེར་དུས་བོད་གངས་ཅན་གྱི་ལྗོངས་མཁས་པ་ཚང་མའི་གཙུག་གི་རྒྱན་དུ་གྱུར་པ་རེད་ལབ་རེད། ཁོ་རྗེ་རིན་པོ་ཆེ་མིང་ངོ་མ་བློ་བཟང་གྲགས་པ་ཟེར་ཁོ་རང་དགེ་ཚུལ་གྱི་མཚན་རེད། འོ་མིང་རེད་དེ་རེད། ཨ་ནི་ཞབས་ལ་གསོལ་བ་འདེབས། འོ་ཐུགས་ཟེར་རེད། དེ་ཟེར་དུས་རྗེ་རིན་པོ་ཆེ་ནུས་པའི་བདག་ཉིད་མཁྱེན་པའི་བདག་ཉིད་བརྩེ་བའི་བདག་ཉིད་རེད། རིགས་གསུམ་གཅིག་བསྡུས་ཀྱི་ངོ་བོ་རེད། སོ་སོ་གི་དུ་གཏོང་པ་ཡིན་ན་སོ་སོ་ཡང་རྣམ་དཔྱོད་ཡོད་མགྱོགས་སྙིང་རྗེ་ཡོད་མགྱོགས་སྟོབས་ཤུགས་ཡོད་མགྱོགས་འཇོན་ཐང་ཡོད་མགྱོགས་ཚང་མ་ཆགས་ཡ་རེད། དེ་བྱེད་དུས་ཚང་མས་གི་ཡིན་གཅིག་མིན་གཅིག་སོ་སོ་གི་ནང་ལ་རྗེ་རིན་པོ་ཆེ་སྐུ་པར་ཞིག་བཞག་ཨ་ནི་དམིགས་བརྩེ་མ་གཏོང་ཡ་དེ་དཔེ་གལ་ཆེན་པོ་རེད། འོ་ཐུགས་སུ་རེད། དེ་ནས་ད་རྗེ་རིན་པོ་ཆེ་ལྟ་གྲུབ་སྨྲ་བ་རེད། སྙན་ངག་པ་རེད། སྨན་མཁས་པ་རེད། རྩིས་མཁས་པ་རེད། སྒྲ་མཁས་པ་རེད། ད་ངས་ཚང་མ་དེ་རིང་འགྲེལ་བཤད་ཕོག་མ་དེ་རེད་པ། ངའི་མགོ་གི་ཁ་བྱང་དང་མཐུན་པའི་ཆབ་སྲིད་མཁས་པ་རེད་ཟེར་ལབ་རེད། ཨ་ནི་སྤྱི་ཚོགས་རིག་པ་མཁས་པ་རེད་ཟེར། སྤྱི་ཚོགས་རིག་པ་མཁས་པ་ཡིན་པ་དེ་རྒན་རྒྱལ་ལོ་ལགས་ཀྱིས་གསུངས་འདུག་བ། བོད་ཀྱི་སྤྱི་ཚོགས་རིག་པའི་སྒྲོམ་གཞི་ད་ལྟ་བར་དུ་རྗེ་རིན་པོ་ཆེ་བཀའ་དྲིན་གྱིས་འཐོར་ཡོད་མ་རེད་གསུངས་འདུག་བ། སྤྱི་ཚོགས་རིག་པའི་ཞིབ་འཇུག་གི་དེབ་བྲིས་ཡ་ཡོད་རེད་པ། དེ་བྱེད་དུས་རྒན་རྒྱལ་ལོ་ལགས་ཟེར་ཡ་དེ་ད་ག་པ་མ་རེད། ད་བོད་ནང་ལོགས་སློབ་གྲྭ་ཆེན་མོ་རྒན་ལགས་རེད། 2020ནང་ལོགས་ཕྱི་ལོགས་ལ་སོང་ནས་སློབ་སྦྱོང་བྱེད་འདུག་བ། རྒྱ་ཡིག་དང་ཨིན་ཇི་སྐད་ཡིག་ག་ཚོད་ཚད་མཐོན་པོ་འདུག་རྣམ་པ་ཚོ་དྲ་རྒྱའི་ཐོག་ལ་གཟིགས་དང་རེད་བ། ད་ལྟ་ཁོང་ད་ལྟ་དེ་བཞུགས་བསྡད་ཡོད་རེད་བ། ཕྱི་རྒྱལ་ལ་བཞུགས་འདུག་མཚམས་མཚམས་རྡ་རམ་ས་ཕེབས་ཀྱི་འདུག་བ། འོ་དེ་རེད། ད་ཆབ་སྲིད་ཀྱི་ཐོག་ལ་མཁས་པ་ཡིན་ལུགས་ཡིན་སྟངས་དེ་ངས་རོབ་ཙམ་ཞིག་ཞུ་དགོས་རེད་བ། དེ་ཚེ་དེའི་དུས་ལ་རྗེ་རིན་པོ་ཆེ་དགུང་ལོ་20ནང་ནས་ར་སྐད་གྲགས་སྤེལ་ཏེ་གངས་རི་ར་བའི་མུན་ཆུ་ལས་བརྒལ་ནས་རྒྱ་ནག་ལ་ཁྱབ་རེད། དེ་སྐབས་སུ་ཨ་རི་ལ་འགྲོ་ས་ཡོད་མ་རེད། ད་རྒྱ་མཚོ་བྱས་ཏེ་བོད་པ་ཁོ་རང་སླེབས་ཀྱི་ཡོད་མ་རེད། རྗེ་རིན་པོ་ཆེ་མཚན་སྙན་གྲགས་དེ་དུས་ཆ་ཁྱབ་ཀྱི་མ་རེད་བ། རྒྱ་ནག་གོང་མ་དེ་ཚོ་གིས་རྗེ་རིན་པོ་ཆེ་སྐད་བཏང་གི་ཡོད་རེད་ད། ཐེངས་གསུམ་བཏང་དུས་མཇལ་འཕྲད་ཁོ་རང་ཐེངས་དང་པོ་དེ་ཚོ་ག་རེ་ཟེར། རྗེ་རིན་པོ་ཆེ་ལ་ཅིག་ཕེབས་རོགས་རྫོང་གིས་ད་རྒྱ་ནག་གི་བློན་པོ་དེ་ཚོ་བཏང་འོང་གི་རེད་བ། རྗེ་རིན་པོ་ཆེ་འདྲི་ཁོ་ཐུག་ཁོ་རང་ཡོད་མ་རེད། དེ་ཕྱོགས་གཅིག་ལ་བྱས་པ་ན་དངོས་གནས་ཆོས་ཕྱོགས་ལ་བྱས་པ་ན་ད་ཁོ་ག་རེ་ཟེར་ཆོས་ཀྱི་བར་ཆད་རེད་དགོངས་ཡོད་རེད་ཟེར་གི་ཡོད་རེད་དེ། ཆབ་སྲིད་ཐོག་ལ་བྱས་ན་ད་ཆབ་སྲིད་མཁས་པ་རེད་ཟེར་གི་རེད། རྒྱུ་མཚན་ག་རེ་ཟེར་ན་དེ་དུས་རྒྱ་ནག་ད་དཔེ་སྔས་མ་ནས་ཆབ་སྲིད་གཡོ་སྒྱུ་ཆེན་པོ་ཡོད་རེད། བོད་པ་དེ་ཚོ་བླ་མ་དེ་ཚོ་སྐད་བཏང་། ཁོ་ཚོ་དེ་འདྲས་ལབ་ཡོད་རེད་ཟེར། བོད་པའི་བླ་མའི་མགོ་བླ་མ་དེ་འཇུས་ཚར་ན་ཨ་ནི་བོད་པ་བསྐྱངས་ཚར་རེད་ཟེར་གི་རེད་ཁོ་ཚོ་གིས། ཨ་ནི་བླ་མ་དེ་ཚོ་ལ་ཨ་ནི་ཡར་ཁྲིད་ཆོ་ལོ་ཡིན་ཟེར་ཞྭ་མོ་འདྲ་མི་འདྲ་སྤྲད་ཡོད་རེད། དེང་སང་ད་ཁོ་ཚོ་ག་རེ་ལབ་གི་འདུག་ཆབ་སྲིད་ན། འོ་དེ་དུས་རྒྱ་ནག་གི་ཁོངས་གཏོགས་རེད་ད་ཟེར། རྒྱ་ནག་གིས་ཁོ་ལ་གོ་གནས་སྤྲད་ཡོད་རེད་ད་ཟེར། དེ་རེད་བ་ཡ། དཔེར་ན་ང་ཚོ་ཨ་རིའི་སྲིད་འཛིན་གྱིས་རྒྱ་ནག་སྲིད་འཛིན་ལ་གོ་གནས་སྤྲད་ཡ་གལ་ཡོད་མ་རེད་བ། གོ་གནས་སྤྲད་པ་ནི་ཁོ་གཡོག་ཡིན་པ་མཚོན་གྱི་ཡོད་རེད་བ། དེ་འདྲས་ཀྱི་རྒྱ་ནག་གི་རིགས་ལམ་བཏང་བཞིན་པའི་སྒང་རེད། དེ་དུས་བོད་པའི་བླ་མ་ཁ་ཤས་འཚང་ཁ་བརྒྱབ་ནས་ཕེབས་རེད། རྒྱ་ནག་ལ་ཕེབས་ཀྱི་ཡིན་པ་རེད་བ། ཐུགས་ཁག་ཡོད་མ་རེད། མཚན་སྙན་གྲགས་ཆེན་པོ་རྒྱས་ཀྱི་རེད། གསེར་དངུལ་ཟངས་ལྕགས་དཔག་ཏུ་མེད་པ་རག་གི་རེད། ཡང་ཁ་ཤས་ཀྱིས་འགྲོ་དོན་ལ་བསམ་གྱི་རེད་བ། རྗེ་རིན་པོ་ཆེ་ཕེབས་ཡོད་མ་རེད་བ། མཐའ་མ་མཐའ་མ་དེ་རྗེ་རིན་པོ་ཆེ་གི་ཚབ་ཞིག་མངགས་རེད། དེ་སུ་མངགས་རེད། རྒྱལ་ཚབ་རིན་པོ་ཆེ། མཁས་གྲུབ་རིན་པོ་ཆེ། རྒྱལ་བ་དགེ་འདུན་གྲུབ་པ། རྗེ་བཙུན་ཤེས་རབ་སེང་གེ། སྟག་འདྲ་གཟིག་འདྲ་ཁྱུང་འདྲ་སྟག་སེང་ཁྱུང་འབྲུག་ཡོད་རེད། སུ་གང་མངགས་ཡོད་མ་རེད། ཁོ་རང་གི་ཁ་ལག་བཟོ་མཁན་གྱི་མ་བྱན་དེ་མངགས་པ་རེད། དེ་སྔས་མ་སྐྱབས་མགོན་རིན་པོ་ཆེ་གིས་གསུང་ཆོས་དེ་རྩེད་མོ་གསུངས་སོང་བ། རྗེ་རིན་པོ་ཆེ་གིས་རྒྱ་ནག་གོང་མ་ལ་མཐོང་ཆུང་བྱེད་རེས་དང་ཏིས་བྱེད་རེས་དེ་གསུངས་སོང་བ། ད་ལྟ་ཡང་མཁས་པ་ཁ་ཤས་ཀྱིས་ད་ལྟ་དམིགས་བསལ་ཞེ་པོ་ཅིག་བྱམས་ཆེན་ཆོས་ཀྱི་རྫུ་འཕྲུལ་དེ་འདྲ་ཡོད་རེད་གསུང་གི་འདུག་ད་ལྟ་ཚོ་ལོ་རྒྱུས་ནང་ཡོད་ཀྱི་རེད་རེད་བ། ངས་བལྟས་ན་དེ་མ་རེད། སྤྱིར་བཏང་བྱམས་ཆེན་ཆོས་ཀྱི་བསམ་གྱིས་མི་ཁྱབ་པ་རེད། ཡིན་ན་ཡང་ད་མ་བྱན་ཞིག་མངགས་འོང་དུས། རྒྱ་ནག་གོང་མ་དེ་ཆུང་ཆུང་བརྩི་དགོས་རེད་རྗེ་རིན་པོ་ཆེ། གཅིག་རེད། གཉིས་ནས་རྒྱ་ནག་གོང་མའི་བཀའ་དེ་བོད་པས་བརྩི་མི་དགོས་པ་དེ་བསྟན་པ་རེད། དེ་མ་ཚད་རྒྱ་ནག་གི་དབུ་བླ་ཁོ་རང་བོད་པའི་གི་མ་བྱན་ཞིག་མངགས་ཀྱི་ཡོད་རེད། དེ་ཚོ་གི་ཐོག་ལས་ད་ཆབ་སྲིད་ཀྱི་རྣམ་དཔྱོད་མཁས་པ་རེད། ཡིན་ན་རྗེ་རིན་པོ་ཆེ་ཆབ་སྲིད་ཕྱག་ལས་ཁས་གནང་གི་མ་རེད་པ། མཁས་པ་ཡིན་པ་དེ་མཁྱེན་གྱི་ཡོད་པ་དེ་རྣམ་དཔྱོད་ཆེན་པོ་ཡིན་པ་དེ། འོ་དེ་གི་བསྟན་གྱི་ཡོད་རེད། འོ་འདུག་སེ་རེད། དེ་མ་ཚད་རྗེ་རིན་པོ་ཆེ་ད་རྟོགས་སད་པ་ཆེན་པོ་རེད། གསར་གཏོད་པ་ཆེན་པོ་རེད། ངས་གི་ད་རྟོགས་སད་པ་ཡིན་ལུགས་ཡིན་རབས་དེ་ངས་རོབ་ཙམ་ཞིག་ཞུས་ན། རྗེ་རིན་པོ་ཆེ་གི་སྐབས་ལ་དཔེ་ལོ་600འི་གོང་རེད་པ། དེང་སང་ད་དུང་ལྷ་འདྲེ་གདོན་ག་ཚོད་འདུག་བོད་སང་ལ། ལྷག་པར་དུ་འཛམ་བུ་གླིང་ག་ས་ག་ལ་ག་ཚོད་འདུག་ནུབ་ཕྱོགས་ཨ་རི་ལ་ཡང་ག་ཚོད་འདུག་ལོ་600འི་གོང་སྤྱི་ཚོགས་རྙིང་པ་རྙིང་པ་རེད་པ། ཡིན་ན་རྗེ་རིན་པོ་ཆེ་གི་གསུང་པོ་ཏི་18ནང་ལ་ལྷ་གསོལ་འདྲེ་ཕུད་ཡོད་མ་རེད། ཡོད་མ་རེད། མོ་ལུང་རྩིས་གསུམ་ཡོད་མ་རེད། གནམ་ལ་འཕུར་བ་དང་ས་ལ་འཛུལ་བ་དང་ག་ལ་ག་ལ་དེ་ཡོད་མ་རེད། མ་གཞི་ནས་དེ་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་འདུལ་བའི་ནང་ལ་བཀག་གི་ཡོད་རེད་པ། རྫུ་འཕྲུལ་བསྟན་པ་ཡིན་ན་དེ་ཉེས་པ་ཡོད་རེད། འོ་འདུག་སེ་རེད། དེ་རྟོགས་སད་པ་ཡིན་དགོས་ཡག་གི་རྒྱུ་མཚན་དེ་རེད། རྟོགས་སད་ཟེར་ཡ་དེ་དེང་སང་ད་ནི་ང་ཚོ་གང་བྱུང་མང་བྱུང་ལབ་འདུག་གི་དེ་ཚོ་རྟོགས་སད་པ་མ་རེད། རྟོགས་སད་ཟེར་ཡ་དེ། རྟོགས་ཟེར་ཡ་དེ་ར་ཏོ་བཏགས་རྟ་ན་རོ་རྟོ། ག་ས་རྟོགས་བྲིས་པ་ཡིན་ན་དོན་རྟོགས་ནས་གཉིད་དེ་སད་དགོས་རེད། དེ་ཡོད་མ་རེད། གང་བྱུང་མང་བྱུང་ལབ་འདུག་གི་དེ་ཚོ། ར་ཏོ་བཏགས་རྟ་ན་རོ་རྟོ་ག་རྟོགས་ལབ་ད་ནི་ཀུན་རྟོག་རྟོག་པ་མ་ཤེས་པའི་རྟོག་པ་དེ་སད་ནས་གཉིད་དེ་སད་དགོས་རེད། དེ་སད་དེ་ཡ་གལ་ཡོད་མ་རེད། རྟོགས་སད་པ་ངོ་མ་དེ་རྗེ་རིན་པོ་ཆེ་རེད། གཅིག་ནས་རྗེ་རིན་པོ་ཆེ་གསར་གཏོད་པ་ཆེན་པོ་རེད། ཐ་སྙད་ཚད་གྲུབ་ཟེར་ཡ་ཅིག་གསུངས་རེད། དྲང་ཡ་དེ་དཔལ་ལྡན་ཟླ་བ་གྲགས་པའི་གི་ལུང་དྲངས་ནས་བསྒྲུབས་རེད་དེ། དཔལ་ལྡན་ཟླ་བ་གྲགས་པའི་ལུང་དྲངས་དགོས་ཡ་དེ་གནད་འགག་གཙོ་བོ་ག་རེ་ཟེར་ན། དུས་ཚོད་དེ་དུས་ལ་བོད་པ་མང་ཆེ་ཤོས་རྒྱ་གར་གྱི་མཁས་པའི་གི་རྗེས་སུ་རྒྱུག་བཞིན་པའི་སྒང་རེད། ཨ་ནི་རྒྱ་གར་མཁས་པའི་གི་ལུང་གཅིག་དྲངས་ནས་ཐབས་མཁས་པ་མ་མཛད་ན། ཡང་བོད་པའི་ཕྱོགས་ལ་འགྲོ་དོན་གྲུབ་ཀྱི་མ་རེད། དེ་མ་གཏོགས་དོན་ངོ་མ་དེ་ཐ་སྙད་ཚད་གྲུབ་ཟེར་ཡ་དེ་གཅིག་བྱས་ན་རྗེ་རིན་པོ་ཆེ་གསར་གཏོད་རང་རེད། དེ་བྱེད་དགོས་ཡ་གི་རྒྱུ་མཚན་ག་རེ་ཟེར་ན། དེའི་སྐབས་སུ་བོད་པའི་གི་མཁས་པ་མང་པོ་ཞིག་གིས་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་མཐར་ཐུག་དེ་ལ་འགྲེལ་བཤད་རྒྱག་སྟངས་ཤིག་ཅིག་ཆགས་ནི་རེད་པ། དེའི་དབང་གིས་སྐྱོན་ཤོར་ཡ་གི་ཉེན་ཁ་ཞིག་ཆགས་བསྡད་ཡོད་རེད། རེད་པ། མཁས་པ་ཁོང་རྣམ་པ་ད་སྐྱོན་གང་ཡོད་མ་རེད། ཡིན་ན་ཡང་འགྲེལ་བཤད་རྒྱག་སྟངས་དེ་མི་གཞན་དག་ལ་གོ་ལོག་ཐེབས་ཡ་གི་ཉེན་ཁ་ཞིག་ཡོད་རེད། ག་རེ་རེད་ཟེར་ན། ཅིག་མེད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 ་ཟེར། ག་རེ་ཟེར། ང་ཚོ་གི་མཐོང་བསྡད་ཡ་གི་ཅིག་བཟང་ངན་གི་རྣམ་གཞག་དང་ལས་རྒྱུ་འབྲས་ཟེར་ཡ་དང་སྐྱེ་བ་སྔ་ཕྱི་ཟེར་ཡ་དང་ཅིག་ཡོད་རེད་པ། ང་ཚོ་ཡག་སྡུག་གི་རྣམ་གཞག་ཚང་མ་མེད་མེད་ཟེར་ཡ་གི་སྐད་ཆ་མང་པོ་ཞིག་འགྲེལ་བཤད་བརྒྱབ་རེད། ད་དེ་བྱས་དུས་མི་མང་པོ་ཞིག་གོ་ལོག་ཐེབས་ནས་འོ་ད་ཅི་ག་ཡོད་ས་མ་རེད། ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་ཅི་ག་ཡོད་ས་མ་རེད་ཟེར་གོ་ལོག་ཐེབས་ཡ་གི་ཉེན་ཁ་ཡོད་ཙང་རྗེ་རིན་པོ་ཆེ་ཤུགས་ཆེན་པོ་ཞེ་པོ་ཞིག་ད་ལྟ་ཡོད་གསུངས་རེད། ད་མ་གསུངས་ཅི་གསུངས་རེད། དེ་མེད་གསུངས་པའི་རྒྱུ་མཚན་ལ་བརྟེན་ནས་དུས་ཚོད་དེའི་སྔོན་གྱི་སྐབས་དང་དེའི་བར་གྱི་སྐབས་ཀྱི་བོད་པའི་གི་བླ་མ་དང་ད་ཆོས་པ་མང་པོ་ཞིག་ཁྱད་མཚར་དེ་འདྲ་ཆགས་བསྡད་པ་རེད། ཀུན་སྤྱོད་དེ་འདྲའི་གསར་པར་མང་པོ་ཞིག་ད་མེད་མེད་ཟེར་ཡ་དེ་གི་ད་ཉེར་ལེན་ལ་བརྟེན་ནས་དེ་འདྲ་ཆགས་ཡིན་པ་དེ་ད་ཉེན་ཁ་ཡོད་རེད་པ། དེ་བྱེད་དུས་རྗེ་རིན་པོ་ཆེ་གིས་ནན་པོ་ཞེ་པོ་བྱས་ནས་མི་ཚང་མ་ལུས་ངག་གི་ཀུན་སྤྱོད་དེ་སྤུས་དག་གཙང་མ་གཙང་རྐྱང་། ལྷག་པར་དུ་ད་གྲྭ་བཙུན་ཅིག་ཡིན་པ་ནི་སངས་རྒྱས་བཅོམ་ལྡན་འདས་ཁོ་རང་ནང་བཞིན་རེད་པ། དེ་མ་གཏོགས་གྲུབ་ཐོབ་འཁྲབ་ན་ད་སངས་རྒྱས་ཁོ་རང་འཁྲབ་དགོས་རེད་པ། དེ་འཁྲབ་མི་འདུག་པ། དེ་བྱེད་དུས་ད་གསང་སྔགས་ཀྱི་གཞུང་ལས་གྲུབ་ཐོབ་ཟེར་ཡ་ཅིག་ཡོད་པ་ཡིན་ན་དེ་གསང་བ་རེད་པ། གསང་སྔགས་ཀྱི་མིང་གསང་སྔགས་བཏགས་འདུག་གསང་བ་རེད་མ་གཏོགས་དེ་ཁྲོམ་ལམ་ན་ཤེར་མ་རྒྱུག་ཡ་དེ་འདྲ་དམར་ཧྲང་མ་རྒྱུག་ཡ་ཁྱོན་ནས་ཆགས་ཡོད་མ་རེད། དེ་འདྲ་སོང་ཙང་རྗེ་རིན་པོ་ཆེ་གིས་མི་ལ་མིའི་བཟོ་ལྟ་ཡོད་པ་ཅིག་ཡག་པོ་བཟོས་རེད། དེ་བྱེད་དུས་གསར་གཏོད་པ་ཆེན་པོ་རེད། འོ་དེ་འདྲ་བྱེད་དུས་ངས་དེ་ནས་ད་དགའ་ལྡན་ལྔ་མཆོད། ད་ཕལ་ཆེར་འདོན་ཆོག་606་ཆགས་བསྡད་ཡོད་ན། ད་དྲུག་དྲུག་སང་ལ་དགྲ་མེད། དགྲ་ཡོད་ན་དགྲ་ཁའི་སོ་རེ་ཤོད་ལབ་རེད། ང་ཚོ་ཕ་དེ་ཡག་པོ་འདྲ་སུ་འདུག་རྟེན་འབྲེལ། ད་606་ཡིན་པ་ཆ་ཞོག་ར། འདི་སྐབས་སུ་ངས་འདི་ནས་རྣམ་པ་ཚོ་ལ་ནི་མཉམ་ཞུགས་ཞུས་པ་ཡིན། ཨ་ནི་ངེད་ཀྱི་བཤད་སྟངས་དེ་ཚོ་ད་ང་རང་ཞིག་མགོ་ཚོས་ཡོད་མ་རེད། ཆོས་ཕྱོགས་ཐོག་ལ་ཡིན་ན་རིག་གནས་དེ་གང་གི་ཆ་ལས་ག་གི་གོ་རྟོགས་མེད་པ་སོང་ཙང་ནོར་བ་འཁྲུལ་གསུམ་ཨ་ནི་མ་དག་པ་དཔེ་མང་པོ་བྱུང་ཡོད་རེད། ཚང་མ་ལ་དགོངས་དག་ཞུ་ཡ་ཡིན། ཨ་ནི་ངའི་ནོར་འཁྲུལ་དེ་ཚོ་ནི་འོག་ལ་མཆན་རྒྱག་ནས་ནོར་བཅོས་གནང་རོགས་གནང་ཟེར། འོ་འདུག་སེ་ཞུ་གི་ཡིན། ཨ་ནི་ཚང་མ་ལ་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། རྗེས་མ་མཇལ་ཡོང་།